ཨོ་རྣམ་པ་ཚང་མ་ད་དེང་སང་སྐུ་ཁམས་གསལ་ཤུགས་ཡིན་ཤག་རེད། ད་དེ་རིང་གཟའ་ལྷག་པ་རེད་འདུག་ངའི་གཏམ་གླེང་འདི་ད་ང་ཚོ་འདི་རེད། མི་དབང་ཆ་ཡོད་ཤོས་ཅིག་གིས་སྐད་ཆ་ཧམ་པ་བྱས་ཙང་ཅིག་བཤད་པ་ཡིན་ན། འདི་མི་མང་པོ་ཞིག་ཅིག་གིས་དེ་བདེན་པ་རེད་ཤག་ས་ཁོ་དབང་ཆ་ཡོད་ཡིན་ཙང་ཁོས་བཤད་ཡིན་ཐོབ་ཐང་ཡོད་ཙང་དེ་བདེན་པ་རེད་བསམ་བྱས་འགྲོ་གི་ཡོད་རེད། བྱས་ཙང་དེང་སང་སྤྱི་འཐུས་གྲོས་ཚོགས་ནང་དེ་ལ་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཨ་ནི་སྐུར་བ་བཏབ་མཁན་དང་ཁྱད་གསོད་བྱེད་མཁན་དེ་འདྲ་རེ་གཉིས་ཤིག་འདུག་ག་བྱས་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་དེ་ད་སྤྱིར་བཏང་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་ད་ང་ཚོ་སྔས་མ་གུ་རུ་རིན་པོ་ཆེ་ད་བལ་ཡུལ་བྱས་མ་ད་ལྟ་འདི་ཡོད་བ། ས་ག་ལ་ཡི་ལ་ཐོག་ཏུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་མང་ཡུལ་མང་སྟེང་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། དེ་ནི་དཔལ་པོ་ཐང་གི་དཔའ་ཐང་དུ། བརྟན་མ་12་དམ་ལ་བཏགས། དེ་ནི་ཧས་པོ་རི་ཡི་ཡང་ཁོག་ཏུ། གངས་དཀར་མཁན་པོ་དམ་ལ་བཏགས། ད་དེ་ནི་བྱས་བྱས་ཁོ་ཚོ་དམ་ལ་བཏགས་གིན་བཏགས་གིན་ཡ་བསམ་ཡས་ལ་ཕེབས་ར། བྱས་ཙང་དེ་ཕེབས་བྱས་དེ་ནི་བྱུང་སྟེ། ད་ཆོས་གསུང་ཚང་མ་ཡག་པོ་འདུག་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ང་ཚོ་མ་འོངས་པ་ཨ་ནི་ད་སྲུང་མ་ཡག་པོ་ཞིག་དགོས་འདུག་སྲུང་མ་མང་ཆེ་ད་དམ་བཏགས་ཚར་ཙང་ཨ་ནི་དེ་ཡག་ཞིག་དགོས་རེད། ང་དེ་མ་བྱུང་ན་རྗེས་མ་ཅིག་ག་རེ་དང་ལུང་བསྟན་བསྟན་མཁན་བསྟན་པ་སྲུང་མཁན་ཅིག་དགོས་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་དུས། ད་དེ་ངས་དམ་ལ་བཏགས་གིན་བཏགས་གིན་ཡོང་ཙང་ད་མང་ཆེ་དམ་ལ་བཏགས་ཙང་ད་དེ་ཆེན་པོ་དེ་རུ་མང་པོ་ཡོད་རེད་པ། སི་མ་ར་དང་ཨ་ནི་གསང་བདག་དང་ད་དེ་རིང་ད་ལྟ་གཉན་ཆེན་ཐང་ལྷ་དང་དེ་ཚང་མ་བཏགས་ཙང་དམ་ད་དེ་ཡང་ལུང་གི་ཞུས་དེ་གི་ཁྱད་མཚར་དུ་ག་ཚོད་ཟེར། ད་བྱས་ན་ཧོར་ལ་ལྷ་གནམ་ལྡིང་དཀར་པོ་ཟེར་མཁན་ཞིག་ཡོད་རེད། བྱས་ཙང་གནས་ཆུང་ལ་སྔས་མ་སྔས་མ་ཡིན་ན་ངའི་ཕ་ཡུལ་དེ་བས་ན་གནས་ཆུང་ཟེར་བ་ཕལ་ཆེར་ངའི་གོ་བ་དྲན་གི་མི་འདུག་ཧོར་གྱི་ལྷ་གནམ་ལྡིང་དཀར་པོ་ཟེར་གི་རེད། ཨ་ནི་དཔལ་ལྡན་ལྷ་མོ་ལ་ནི་སྲིད་པའི་རྒྱལ་མོ་ཟེར་གི་རེད། བྱས་ཙང་ཧོར་གྱི་ལྷ་གནམ་ལྡིང་དཀར་པོ་དེ་ད་ལྷ་ཚང་མའི་གི་ད་གསོ་མཁན་དེ། ཨ་ནི་གཙོ་བོ་དེ་རེད། དེ་གཅིག་གདན་འདྲེན་ཞུས་ན་འགྲིག་མི་སྲིད། ཨོ་ད་དེ་གུ་རུ་རིན་པོ་ཆེ་རང་མཁྱེན་ཟེར་དུས་ཨ་ནི་གུ་རུ་གིས་མ་ད་བཀའ་བསྒོ་གནང་བྱས་བྱས་ཨ་མ་བསམ་ཡས་ཕེབས་འདུག་ཨ། བསམ་ཡས་ཕེབས་བསམ་ཡས་བཞུགས་རེད། ད་དེ་བྱུང་དེ་རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ལ་ཨ་ནི་འབྲས་སྤུངས་ལ་བསྡད་བྱས་ད་རྒྱལ་བ་སྐུ་ཕྲེང་གཉིས་པའི་གི་ཨ་ནི་གནས་ཆུང་བྱས་བྱས་ད་དེ་བྱུང་སྟེ་ད་ལྟ་ལྷ་ས་ཁྲིད་དེ་གནས་ཆུང་སྒྲ་དབྱངས་བྱས་དགོན་པ་བཞེངས་འདུག་བ། གནས་ཆུང་དེ་ད་ང་ཚོའི་སྲུང་མ་བློ་སྟོབས་ཅན་ས་བསྐལ་པ་སྔ་མའི་གི་ཧོར་གྱི་ལྷ་གནམ་ལྡིང་དཀར་པོ་ཡིན་ཙང་ཨ་ནི་ད་ང་ཚོས་ཡིད་ཆེས་ས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གནས་ཆུང་གི་ད་ལུང་བསྟན་གྲོགས་འཕྲིན་ལས་གནང་ལོ་རྒྱུས་མང་པོ་རེད། ཚང་མ་ཞུས་ནས་ཞུ་ཚད་ཟེར་མ་རེད། དུས་ཚོད་མི་འདུག་བ། བྱས་ཙང་ཀ་1679་ལོ་དེ་ལ་ཨ་ནི་ལ་དྭགས་ཀྱི་ང་ཚོ་མངའ་རིས་འཛུལ་ཡོད་རེད་བ། དེ་དམག་རྒྱག་ག་ད་བཏང་དགོས་འདུག་དམག་རྒྱག་ཡས་བྱེད་དུས་དམག་དཔོན་སུ་བཏང་དགོས་འདུག་ཟེར་དུས་སྐད་བརྗོད་དུས་ཀྱི་ཨ་ནི་གནས་ཆུང་ལ་ལུང་བསྟན་ཞུས་རེད། གནས་ཆུང་ལུང་བསྟན་ཞུས་ནས་གནས་ཆུང་གིས་ཨ་ནི་བཀྲ་ཤིས་ལྷུན་པོ་གོ་བ་དགོན་པ་ལ་ཡོད་པའི་ཨ་ནི་དགའ་ལྡན་ཚེ་དབང་། ཨ་ནི་གོ་བསྟན་འཛིན་ཆོས་རྒྱལ་གྱི་ཡང་ཚ་དེ་དམག་དཔོན་ལ་ཁོ་བྱ་བ་རེད། དེ་དུས་འོ་ད་ཁོ་སྐྱ་ཕབ་བྱས་ཨ་ནི་དམག་དཔོན་བཏང་ན་ཡག་པོ་རེད། གཞན་དམག་དཔོན་རྒྱ་རྒྱ་ལག་ཁེལ་གི་མ་རེད་ཟེར་གནས་ཆུང་གིས་ལུང་གནང་བྱས་བྱས་ཨ་ནི་དགའ་ལྡན་ཚེ་དབང་མཆོད་པ་ཡན་ལག་བརྒྱད་གང་ནས་ཀྱི་ཡ་ད་སྟོན་པ་དེ་ཡ་ཕུལ། ཨ་ནི་དེ་ནས་དམག་མི་བྱས་བྱས་ཁོ་ཨ་ནི་དམག་རྒྱག་རེད། ད་དེ་ལོ་རྒྱུས་རྒྱས་པ་ཚང་མ་ཞུ་མི་དགོས་བྱས་དེ་བྱུང་རེད། ད་དེ་ནི་ང་རང་ཚོ་རྒྱལ་བ་སྐུ་ཕྲེང་13་སྐབས་ཀྱི་ཨ་ནི་ཉག་རོང་མགོན་པོ་རྣམ་རྒྱལ། ད་ང་རང་ཡོངས་རྫོགས་བཤད་སྲོལ་ཡོད་པ། དགྲ་ཉག་རོང་སྒང་ལ་རྒྱག་རྒྱུ་ཟེར་རེད། སྔས་མ་ཡིན་ན། ཅེ་ཉག་རོང་མགོན་པོ་རྣམ་རྒྱལ་གྱིས་དམག་རྒྱབ་བྱས་སྡེ་པ་གཞུང་ལ་དམག་རྒྱབ་ཡར་ཡོང་བྱས་རྙོག་དྲ་བྱུང་བྱས་ག་ལ་གང་འཚམ་ཅིག་སྡེ་པ་གཞུང་སྐུ་ངལ་ཁག་པོ་ཞིག་བཟོས་འདུག་བ། ད་དེ་དུས་དམག་མི་དཔོན་པོ་ཡང་བསྐྱར་དམག་སྣོན་བཏང་དགོས་དུས་དམག་དཔོན་ ཚུར་བསྐོར་ན་ཡག་འདུག་ད་བརླག་གི་མི་འདུག་ཟེར་དུས་གནོད་འཇོམས་ཀྱིས་ག་རེ་གསུངས་ཟེར་ན། འོ་ད་སང་ཉིན། ཨ་ནི་འབྲས་སྤུངས་ད་འབྲས་སྤུངས་གྲྭ་ཚང་གཉིས་ཆ་ད་ཡིན་གྱི་མ་རེད་དེ། ག་ཆེན་འབྲས་སྤུངས་དགོན་པའི་ད་གྲྭ་པ་ག་ཆེན་བཏང་ཡོད་གྲྭ་པ་བཏང་ཞིང་ཨ་ནི་གནོད་འཇོམས་ལྷ་བཞུགས་དུས་ཡོད་རེད། གནོད་འཇོམས་བཞུགས་དུས་གྲྭ་པ་མང་ཆེ་ཡོང་དུས་ག་ཆེན་དེ་ནི་དེ་ནི་གྲྭ་པ་གཅིག་སླེབས་ཀ་དེ་དེ་བཀག་བྱས་གནོད་འཇོམས་ཀྱི་མེ་ལོང་དེ་ཡར་ཕུལ་གནང་དུ་གསོལ་རས་གནང་དུ་དེ་ཁོས་གཞན་དག་ཚང་མ་ལོག་རྒྱུགས། བྱས་ཙང་། ཨ་ནི་དེ་བཏང་བྱས་ཁོ་གནོད་འཇོམས་ལུང་ཞིག་རྒྱག་བྱས་བྱས་ཨ་མཇུག་དེ་ཉང་རོང་མགོན་པོ་རྣམ་རྒྱལ་མཉམ་པོ་ལག་འཛིང་བརྒྱབ་བྱས་བྱས་དེ་སྐྱོང་མཁན་དེ་གནོད་འཇོམས་ཀྱི་ལུང་བསྟན་བྱུང་བ་རེད། ཨ་དེ་ད་དུང་དེ་རིང་མང་པོ་ཡོད་རེད་དེ་ངས་ཞུ་མི་དགོས་བྱས། ཨ་དེ་དེང་སང་སྐབས་གོ་བ་དེ་ག་ཚང་ངས་མ་དེ་ན་ངས་སྤྱིར་བཏང་ང་ཨ་མཆོག་ཐང་པོ་མེད་ཙང་ཨ་མཆོག་གོ་གི་མ་རེད། ཡིན་ནའི་དང་དྲ་རྒྱའི་ནང་དེ་འདྲ་གནས་ཚུལ་ག་རེ་གང་འཚམ་ཅིག་ཧ་གོ་གི་ཡོད་རེད། བྱས་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་གིས་ད་ད་ལྟ་རྡ་རམ་ས་ལ་བཞུགས་མཁན་ཨ་ནི་གནས་ཆུང་གི་སྐུ་རྟེན་གྱིས་ད་དཔལ་ལྡན་སྲིད་སྐྱོང་ལ་ད་ཁ་སང་སྤྱི་འཐུས་ནང་སོང་ཡིན་ཟེར་ན་སི་ཁོག་ཟེར་འདུག་ཨ། སི་ཁོག་རང་ད་ཡིན་ས་མི་འདུག་ད་ལྟ་བཤད་དུས་དེ་ང་ཚོ་དེ་ཡོད་ཤབ་ཏེ་ཟེར་དེ་གོ་ཡི་ཞུ་བ་འོ་དེ་ནང་ཡིན་པ་ད་ག་ཅེ་ག་ནས་མེད་ན་དེ་ད་སྔས་མ་སྲིད་སྐྱོང་གི་ད་སྤྱི་ཚོགས་དྲ་རྒྱའི་ནང་ལ་ང་གནས་ཆུང་འདི་གནང་བྱུང་བྱས་ནས་ཀྱི་གསལ་བསྒྲགས་འདི་འདྲ་ཡང་མཇལ་མ་སོང་། མི་གཞན་དག་གིས་དེ་འདྲ་གནང་ངས་ད་དཔེ་རེད་ཟེར་བསྟོད་ར་བཏང་མཁན་ཡང་མཐོང་མ་སོང་། སྨད་ར་སྤང་མཁན་ཡང་མཐོང་མ་སོང་། བྱས་ད་ཁ་སང་ད་ལྟ་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ཟེར་མ་རེད་ད་སྤུ་ཞིག་འདུག་བ་འོ་བྱས་ཙང་ཁོང་གིས་དེ་དཔེ་མི་སྲིད་གང་མེད་ཚད་རེད་ཟེར་ཟེར་ཟེར་གང་མེད་ཚད་མ་རེད་དེ། ད་ལྷས་ཀྱིས་ཨ་ནི་མི་གང་ཟག་ཅིག་ལ་ཨ་ནི་ད་གསོལ་རས་ཅིག་གནང་བྱས་ཡོད་ན་ཁོ་ད་ང་ཚོ་གི་དབུ་ཁྲིད་མཁན་ད་འཇོན་པ་ཅིག་ཡིན་པ་དེ་100%་གཏན་འཁེལ་རེད། བྱས་ཙང་ཅུང་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ང་གནང་བྱུང་ངས་འདི་ལྟར་གསལ་བསྒྲགས་རྒྱུ་ཡོད་ལས་མ་བྱུང་དེ་ལྟར་ཡིན་ན་ང་གནང་བྱུང་ཟེར་གསུངས་སོང་ཨ། ད་ངོ་ད་ཉེ་ཆར་རེད། བྱས་ཙང་ག་ཅན་གནས་ཆུང་དེ་བྱེད་དུས་ད་ང་ཚོ་འདི་རེད། མི་མང་ཚོ་ག་རེ་ཡོང་ས་གནས་ཆུང་གི་ད་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ག་ཐུགས་མཉེས་པོ་གནང་གི་ཡོད་ན་ང་ཚོ་མི་མང་ག་ད་ཡིན་ཡིན། ད་དེ་ནི་ད་ལྟ་ལོ་གཞོན་པ་ཚོ་དེ་ལ་མཚམས་འཇོག་བྱ་ཡི་ཡོད་མ་རེད། སྲིད་སྐྱོང་ལ་ད་དེ་དུང་དཔེ་ལེགས་རེད། སློབ་སྦྱོང་ཡག་པོ་བྱས། ད་ལྟ་ད་ལྟའི་དུས་སུ་སློབ་སྦྱོང་བྱས་དུས་སུ་སློབ་སྦྱོང་བྱས་སྤྱོད་པ་ཡག་པོ་འཁོར། ཨ་ནི་ད་མ་འོངས་པ་བོད་གཞུང་གི་ཨ་ནི་བསྟན་པ་ཆབ་སྲིད་ཀྱི་ཞབས་ཕྱི་ལྷག་ཐག་ཐག་ཅིག་ཞུ་ཐུབ་ཡག་གི་ངས་ཅིག་འོག་བྱས་བྱས་དེ་དམ་བཅའ་བཞག་བྱས་ནས་ཀྱི་དེ་བྱེད་རོགས་བྱེད་ཞུ་ཡས་དེ་ཡིན། དེ་ཙང་ད་གནས་ཆུང་ལ་སྐུར་བ་བཏབ་ན་སོ་སོ་དམ་ཅན་དམ་ལ་བཏགས་ཡོང་ཟེར་བའི་གི་དེ་ཞེད་སྣང་དེ་ཁོང་ད་གནས་ཆུང་གི་དྲེགས་པའི་ལྷ་རེད། ཅི་ལྟར་ཡིན་ན་ཙང་གི་གནས་ཆུང་དྲེགས་པའི་ལྷ་དེ་གནས་ཆུང་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་གནང་བྱས་ཞི་བ་རེད། གནས་ཆུང་ད་ཞི་བ་ཆགས་འགྲོ་གི་ཡོད་རེད། ཡིན་ན་ཙང་གི་ཁོང་གིས་ལས་སླ་བོ་ཅི་ལྟར་བྱ་བ་མ་རེད་པ། བྱས་ཙང་ཀ་དེ་དུས་ཚང་མས་ཀྱི་གཟབ་གཟབ་གནང་རོགས་ཞེས་དེ་བ་གཅིག་རེད། ད་གཉིས་པ་དེ་གནས་ཆུང་དེ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་སྲུང་མ་ཆགས་ཡོད་རེད། གཞུང་དགའ་ལྡན་ཕོ་བྲང་ལ་ཡིད་ཆེས་དད་པ་འོ་ད་བློ་གཅིག་སེམས་གཅིག་བྱེད་ཀྱི་ཡོད་ན་གནས་ཆུང་ལ་སྐུར་བཏང་ན་འགྲིག་ཡོད་མ་རེད། སོ་སོ་སོའི་ལྷ་ཡོད་རེད། ང་ཆ་བཞག་ན་ང་ཚོའི་ཕ་ཡུལ་ལྷ་ཡོད་རེད། ཀ་ལྷ་བཙན་ཟེར་རེད། བྱས་ཙང་ཀ་ལྷ་བཙན་བྱས་ངས་ད་ལྟ་ཕྱི་འབྱོར་ཤེས་མ་རེད། ཀ་ལྷ་བཙན་བྱས་ལ་མཆོད་པ་ཕུལ་བྱས་བྱས་མཆོད་པ་ཕུལ་དེ་དེ་ང་རེད་དགོས་ཀྱི་རེད། དེ་རིང་མ་གཏོགས་ད་ངས་ལབ་མ་མྱོང་། ཡིན་ན་ད་དེ་ང་རེད་ཀྱི་སྐད་ལ་རེད། ཡིན་གནས་ཆུང་ང་ཚོ་སྤྱི་པའི་གི་ལྷ་དང་སྤྱི་པའི་ལྷ་ལོ་ཙཱ་ཚེ་བའི་གླེང་ཉིན་མོ་དེ་གནས་ཆུང་སུ་ཡིན་གཅིག་མིན་གཅིག་དེ་འཕྲིན་བཅོལ་རྟག་པར་འཕྲིན་བཅོལ་བཏང་བཏང་དགོས། རྟག་པར་བཏང་གར་དེ་བཏང་གི་མེད་ན་ལོ་ཙཱ་ཚེ་བ་གཉིས་ཀྱི་གནས་ཆུང་འཕྲིན་བཅོལ་བཏང་དགོས། བྱས་ཙང་གནས་ཆུང་ལ་སྐུར་བ་མ་བཏང་རོགས་ཞེས་གཅིག་བྱས། ད་དེ་རིང་གི་སྐྱབས་མགོན་རིན་པོ་ཆེ་ལ་སྐུར་བ་བཏང་བ་དང་ཁྱད་གསོད་དང་ཨ་ནི་གཅིག་རྒྱག་གཏམ་དང་དེ་རིགས་བྱས་ནས་འདུག་དེ་འདྲ་མ་གནང་རོགས་ཞེས། ཁྱེད་རང་ཚོ་འདོད་པ་མེད་ན་བོད་གཞུང་གི་ཕྱག་ལས་གནང་ག་ཚད་གསོལ་ཕོགས་ཟེར། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཟླ་བ་རྫོགས་པ་དང་རྒྱུན་ལས་མི་ད་11་རེ་ག་ཚོད་འདི་ཟླ་བ་རྫོགས་པ་དང་སྒོར་མོ་ཁྲི་གསུམ་ཙམ་ཞིག་ལེན་རྒྱུ་ཡོད་ཀྱི་རེད་བ། དེ་ལེན་འགྲོ་བ་དེ་བོད་གཞུང་གི་པད་ཤག་རེད། བོད་གཞུང་གི་པད་ཤག་ཟེར་བྱས་འདི་ནི་དབུ་འཛིན་སྐྱབས་མགོན་རིན་པོ་ཆེ་དང་སྲུང་མ་དང་དེ་ཚོ་ཁ་མ་བཏང་རོགས་ཞེས། ད་དེ་ནི་ཕྱོགས་མཐའི་གི་ཕྱོགས་ཤོག་སྤྱི་འཐུས་རྣམ་པ་ལ་ ཟླ་གསུམ་གསུམ་ནི་ཨ་ནི་སེར་མདོག་ཡོད་རེད། ད་དེང་སང་སྔས་མ་སྔས་མ་ཡིན་ན་ནི་ས་90འི་སྐབས་དེ་ནི་1700་རེད། ད་དེང་སང་ཕལ་ཆེར་ད་10000་སུ་ད་ཡོད་གི་རེད། ཕལ་ཆེར་ཡོད་གི་རེད། བྱས་ཏེ་ཟླ་སླེབས་འདུག་རེད། བྱས་ཙང་བོད་གཞུང་གི་དེ་ཟས་ནི་གསོལ་ཕོགས་དེ་ཟས། ཨ་ནི་ད་དུང་ཕྱག་ལས་གནང་ཡས་དེ་ཨ་ནི་ད་ལྡོག་ཕྱོགས། རྒྱ་གར་སྐད་ཀྱི་ཨུལ་ཊ་ཟེར་ར། ཨུལ་ཊ་གནང་བ་ཡིན་ན་རྒྱུ་མ་དོན་ཟེར་ད། དེ་བྱས་ཙང་དེ་འདྲ་མ་གནང་རོགས་ཞེས་ཞུ་ཡས་དེ་ཡིན། ཨ་ནི་དེ་ནི་ངས་ད་ལྟ་རེ་བ་ཞུ་ཡས་དེ་ངའི་དྲ་གྲོགས་མང་ཆེ་ཅིག་འདི་རེད། ད་ལུང་ཕྱོགས་མི་དེ་འདྲ་རང་རེད། བྱས་ཙང་གནས་ཆུང་ལ་ཁྱེད་རང་ཚོ་གིས་སྐུར་བ་མ་བཏབ། མ་གཞི་གི་བོད་པ་ཚང་མས་གནས་ཆུང་ཆབ་གནས་དེ་ཚང་མས་བེད་སྤྱོད་བྱེད་ཀྱི་ཡོད་པ། དེ་བོད་ལ་བེད་སྤྱོད་བྱེད་ཀྱི་འདུག་འབྲུ་དམར་པོ་ཁྱེར་ཤོག་བོད་ལ་འབྲུ་དམར་པོ་ཁྱེར་ཤོག་མང་ཆེ་ཡོད་ད། དེ་འབྲུ་དམར་པོ་རྐང་གཅིག་སོ་གཉིས་ཁོ་ཚོ་སྦ་ཁུག་ནང་དེ་ལ་བཏགས་འགྲོ་གི་ཡོད་རེད། བྱས་ཙང་ཀ་དེ་ནི་བྱས་གནས་ཆུང་ལ་དད་པ་བྱེད་པ་དེ་སྔས་མ་ནང་བཞིན་བྱེད་རོགས་གྱིས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞི་བཞག་གི་གནང་རོགས་གྱིས། ཨ་ནི་དེ་ཞུ་ཡས་དེ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ད་དུང་རྗེས་མ་དེ་བས་བཤད་དགོས་ཡོད་ན་ད་དུང་རྗེས་མ་ནི་བཤད་ཆོག་ཞེས་ཞུ་ཡས་དེ་ཡིན། ཐུགས་རྗེ་ཆེ། བའི་བའི། རིང་དྲགས་མ།